མ་ན་ལི་སི་འགྲོ་དེ། ཧི་ཛོ་ཡི་ད་རང་ལ། སན་སེཊ་དང་མཉམ་དུ་ལ་མཆོད་རྟེན་ད། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome to Eat City Channel. ད་ཐམ་ནེལ་ནི་མཐོང་ཡོད་ཀྱི་རེད། ང་ཚོ་ཁ་རེ་ཀ་ལིག་མཉམ་དུ་ལ་རྒན་ལགས་ཚོ་མཉམ་དུ་ལ་ང་ཚོ་བའིཀ་རའིཌ་འགྲོ་རེད། ཨ་ནི་ད་དེ་ཚང་མ་གྲ་སྒྲིག་བྱེད་འདོད་རེད་དེ། སྦག་སྦག་གཅིག་ཡོད་རེད། སྦག་སྦག་གཉིས་རེད། ཨ་ནི་ཨ་འགྲོ་སྦག་སྦག་ཁ་ཤས། ཁ་ཤས་འགྲོ་ས་རེད། ཨ་ནི་ད་དེ་ཤི་དེ་ངས་ཨོ་ཙི་ཅི། གནམ་གཤིས་གྲང་མོ་ཡོད་རེད་ད་ཕ་ལ་ཡ། ཨ་ནི་ང་ཚོ་འགྲོ་ས་ཞིག་ད་འོ་དེ་ལས་ཨ་ནི་ད་ང་ཚོ་འགྲོ་འགྲོ་ཅིག་ར་ཁྱེད་ཚོ་ཧ་གོ་རེད་ད། ག་འགྲོ་དེ་ཅིག་ད་ལ། ཨ་ནི་དེ་མེ་རེམ་ཉི་མ་ཨ། ཡོད་ན་མེད་ན་ཅིག་རེད། ཨེག་སའི་ཊེཌ་བྱས་ནས་སྒུག་བཞུགས་ཨ། ང་ཚོ་ད་ལྟ་ག་པར་འགྲོ་གི་མེད་སྟོན་གྱི་སྟོན་གྱི་བྱེད་གོ། ལའིཀ་ཤེར་སབ་སི་ཀ་རའིབ་ག་བ་བ་བྱེད་རོགས་དང་། ཕི་ཚོ་དེ་བི་ཌིའོ་གི་ངི། ཨོན་ཅེ་ཨ་ལེ། ད་མིག་ཤེལ་ཕྱི་དེར་ད་སྦག་སྦག་སྣུམ་ལོག་རྒྱུ་ལེ། ད་ཇུ་ཕ་ཊ་ཕ་ཊ། མིག་ཤེལ་ཕྱི་ཡ་རེད་ད་ད། ཊེང་ཀི་ཕུལ་བཟོས་མ་འདུག་བི། ཧེལ་མེཊ་ཧེལ་མེཊ། ད་དེ་ང་ཚོ་ཧི་རོ་རྒྱལ་ཁ་མ། ཞྭ་མོ་འདི་ལ་འོ་མར་ད་ཡ་ཞྭ་མོ་འདི། པར་སི་པར་སི་འདི་ཡ་པར་སི་བསྟན་ད་རྒྱལ་ཁ་མ། པར་སི་བསྟན་ད་པར་སི། དེ་ད་པར་ཊ་ནར་གཅིག་སྒང་ནས་སླེབས་བསྡད་རེད། གཅིག་དེ་ད་བ་ནས་སླེབས་བསྡད་རེད། ཨོ་ད་ང་ཚོ་དེ་ལ་སྒུག་བསྡད་ད། ད་ང་ཚོ་རྒན་ལགས་ང་ཚོ་དེ་ལ་དེ་ད་ཨིན་ཌི་ཡན་པེ་ཊོལ་པམ་ལ་ས་དེ་སྣུམ་བླུག་ག་འགྲོ་ས། ང་ཚོ་ངས་ད་གིན་བླུག་ནས་སླེབས་ཡོད། ཨ་ནི་འོ་དེ་འདྲ་རེད། དེ་ང་ཚོ་སྒུག་བསྡད་རེད་དེ། ཨོ་ད་འདི་ཨལ་ཀ་ར་བ་ཛར་རེད། ཨོ་ལེཕ་སའིཌ་ལེཕ་སའིཌ། ཨོ་ཁོང་ཚོ་འདི་སའིཌ་ནས་འགྲོ་སོ། ཕ་ཆོས་ཆོས་རའིཊ་སའིཌ་རའིཊ་ཕྱོགས་ལ་འགྲོ་ས། ལམ་ཁ་གཉིས་ཡོད་ར། ཨ་ནི་འོ་ཞི་ནི་ད་ད་ད་ཧོ་ལི་དོ། འདི་སའིཌ་ནས་ཐེངས་མ་དང་པོ་འགྲོ་ཡོད། Let's see. ད་དེ་ཇང་གལ་ཧི་ཇང་གལ་རོགས་པ་ཚང་མ་གཉིས་འགྲོ། འདི་ལམ་ཁ་དེ་ལ་ང་ཚོ་ཐེངས་མ་དང་པོ་འགྲོ་ཡོད་ཡ། ནམ་རྒྱུན་ཕ་ཆོས་ཆོས་ལམ་ཁ་དེ་ལ་འགྲོ་ཡོད་ད་ར། ཡིན་ནའང་ད་ད་རིང་ཏག་ཏག་རེད་ཤག་ང་ཚོ་ལ་ཨེཌ་ཝེན་ཅར་རེད་ཤག་ང་ཚོ་ལྷོད་ལྷོད་ཕྱིན་རེད། ལམ་ཁ་བཟོས་ཡག་པོ་འདུག་ཡ། ཡག་པོ་འདུག་ཡ། བིའུ་ཡིན་སྙིང་རྗེ་མོ་འདུག་ར། ཨོ་ད་འདི་ལ་བ་ཁ་རེ་སྐད་ཆ་དྲིས་ད་ར། ལ་བ་ལ་འདི་སའིཌ་དེ་ང་ཚོ་འདི་ངས་འགྲོ་ཡ་དེ་ལམ་ཁ་ད་ག་རང་རེད་ཤག་ཡིན་ན་ཡང་དཀྱིལ་མ་འདི་ད་འདི་ཏིས་ཤིག་མགྱོགས་ལི་ཡོད་ཟེར། ད་འདི་ཨེ་འདྲ་རེད་ཤག་དེ་གང་ལ་ན། ད་དེ་དྲང་བཞག་རའི་ཌར་དྲང་བཞག་རྒྱལ་གྱི་བི་ལོག་བཟོས་ཏེ་བཞག་ལམ་ཁ་ད་ག་རང་རེད། ཉི་མ་ང་ཚོ་ཞིག་དེ་ར་ལམ་ཁ་སྙིང་རྗེ་མོ་ད་མ་ར་གཉིས་གཞས་བཏང་གི་དེང་ལེ། དེ་ད་Welcome to Lawa Range ལ་ད་ས་ར། ཨ་ནི་ཡ་ནང་ལོགས་འཛུལ་བ་དེ་ཡ་གྲང་སིང་སིང་བྱས་ཡ། གྲང་སིང་སིང་ད་བད་ཁོ་ར་འདི་ནང་འཁྱག་འཁྱག་པ་ནང་འཛུལ་བ་རུ་ལེབ་འགྲོ་གི་ཡ། འདི་ཚོ་འཛུལ་ནས་འདི་ཧོབ་ཆ་ཞིག་ད་ཡག་པོ་བྱུང་ཤག་ད། ཨོ་ཁེ་ནི་ད་དེ་ར། དེ་ལ་ཀ་ཡི་དམིགས་བསལ་ག་ཅིན་ཀ་ཡི་ལ་ན་ར་སྟ་ཡི་ཐུག་དེ་ད་ད་གར་ཐུག་དེ་ད་ལོ་ཧི་མ་ལ་ཡན་རེད་ག་རེ་འདིར། ད་ལྟ་ར་སྟ་one two three ཡོད་ཀྱི་འདུག་ད། Two three. Oh my god. ད་ཨེ་ནས་ད་ལྟ་ཁྱོད་ཚོ་ཀན་ཅན་ཇུང་ག་རེན་ཇི་ན་འགོ་ཚུགས་མ་ས་ག་རེ་ཧི་མ་ལ་ཡན་རེན་ཇི་ལ་དེ་ཞིག་ང་གུ་གོ་འགྲོ། ཀན་ཅན་ཇུང་ག་རེན་ཇི་ཡིན་ས་ག་ཅིག་ལ་ན་ད་ད་དེ་ནི་མ་ཚང་མ་འདུག་ཡ། ད་པར་ནང་ད་ཇ་སི་ཊིས་སྟིང་མི་འདུག་ར། ཡིན་ན་ཡང་ཨ་མ་ང་ཚོ་མིག་མཐོང་ར་གུ་ཐུག་ས་ད་རོགས་པ་ཚང་མ་འགྲོ་ས་ད། ཡིན་ན་ཡང་ང་ཚོ་དེ་གུ་ཐུག་ས། ཇར་ནི། ཇར་ནི་ཨིན་ཇོའི་བྱེད་ཀྱིན་འདི་ར། པར་ཊར་ཨ་ནི་བས་ད་འགྲོ་ད་འགྲོ་ལས་བྱས་ཇོ། ཨ་མ་དེ། ཨོ་ད་ལ་བ་ལེས་ཏེ་པའིན་ཊི་རི་དེ་ནི་ད་ནའོ་རེད། ལ་བ་ལེས་སོ། I love Lawa. ད་ལེས་ཏེ་ལ་བ་ལ། ད་ཕོ་ཊོ་སེ་ཤན་འགྲོ་འདུག་ལེ་དེ། ང་ཚོ་ཚང་མ་ལངས་དགོས་ས་རྒྱ་གར་གཅིག་ལ་རྒྱ་དེ་ལའོ་ས་རྒྱ་ལ། རྒྱ་ཕིན་ཚོ། དེ་ད་ཧི་ཕིན་ཚོ། དེ་ཤི་ནི། དེ་ཨ་མ། ཀན་ཅན་ཇུང་ག་ལ་པར་རྒྱན་དེ་བས་རྒྱ་ག་མ་ཞྭ་མོ་དེ་ལའོ་མར་ད་བས། ཞྭ་མོ་འདི་ལས་དེ་ལྟ་ལབ་ལས་བེག་འདི་ལས་པེ་ཀུ་འདི་ལས། ག་རེ། ག་ལེ་ག་ལེ། I love Lawa ལས། We love ལ་བ་ལས་ཀྱང་། Oh, welcome to Lava. We love ལྷ་ས། We love ལྷ་ས་ལ་རོལ་འདུག་རྒྱ་གར་རྒྱལ་བ་དེ་རྒྱ་གར་དེ་ལ་རྒྱལ་དུ་མཉམ་དུ། ད་ང་ཚོ་གུ་རུ་རྒྱལ་ལ་ཤོད། ཀྱེ་སྤུན་ཚོགས་གཅིག་ལ་ཡིན་ལ་ཟིན་ན། I love you. ཡ་ད་ང་ཚོ་མང་པོ་ཞུ་རྒྱ་ཡི་ད་པར། མཛེས་མ་མཛེས་མ་མང་པོ་བཟོས་ཡི་ད། ད་འདྲ་རེད་ད་ག་བ་འདྲ་ཡིན་ཧང་མ་ཟིན་ནི་ཡང་། ལ་བ་བིའུ་པོའིན་རེད་ད་དེ་ནི་ལ་བ་ཡག་པོ་ཐེ་ཡོད་ཟེར། ཨོ་ད་རྒན་ལགས་ཡིན་ང་ཚང་མ་མཉམ་མཉམ་འགྲོ་མ་ད་ག་ཡང་ནི་ལ་ན་ས་ར་འོ་དེ། ཨོ་ཁེ། ལ་བ་གི་ཁྲོམ། ཁྲོམ་ཁྲོམ་ད་དེ་ནི་མ་འགྲོ་ན་ཡོད་ཨ་ང་ཚོ་དགོན་པ་ཡོད་རེད། ད་ང་ཚོ་སྐད་ཆ་བཤད་དེ་ད་ག་འགྲོ་ཡོད་ན་མགོ་ཚོས་མི་འདུག་ད་ད་ད། ཡ་ད་ང་ཚོ་དང་པོ་ཅང་ཀེ་ཕོལ་འགྲོ་ཡ་ཆེ་རེད། ཨ་འདི་རྗེས་ལ་ང་ཚོ་ཆུ་སྲིན་བཏང་ས་ལ་འགྲོ་ཡ་ཆེ་རེད། ད་དེ་ནི་མ་ཆེ་འགྲོ་རེད། ཆུ་སྲིན་བཏང་ས་རྒྱབ་ལོགས་ལྷག་ཤི། ཆུ་སྲིན་བཏང་ས་དེ་རྒྱབ་ལོགས་ལྷག་ཤི་དེ་I love ལ་བ་གི་ཕ་དེ་འགྲོ་འགྲོ་ཆེ་དང་མི་མ་འགྲོ་ཨ་འདི་རྗེས་ལ་ཡ་ལས་ཡིན་པ་འོ་འདི་རེད། དགོན་པ་ལས་སོ་དགོན་པ། དགོན་པ་རྗེས་ད། སྨོན་ལམ་རྒྱབ། ཨོ་ཧོ་མན་པེ་མན། ལ་བ་དགོན་པ། དེ་ད་དེ་ནི་ཡ་རེད་ལ་སི་ར་ཨ་ཤི་ད་ད་ད་འོ་ཚོད་མི་འདུག་ཅང་གི་ཕུ་རུ་སྐད་ཆ་བཤད་དེ་ཤི། ང་ཡུ་ཡུ་ཤི་ན་སོ་ལ་ང་ཤིན་ས་དྲན་ཤི་དེ། ཤིང་ན་ལ་འགྲོ་དེ་རེད། ཡ་ད་འགྲོ་ད་ད་ལྟ་བར་དུ་བ་ཇི་ལྟ་ཡིན་དེ་འདི་རེད་ཤག་ད་ཞི་ནང་སོ་ཆེ་ཞིག་ཨེགས་པི་རི་ཡན་སི་ཅིག་ཅི་ལས་ཀྱང་ལ་བར་རོ་པེ་བ་ར་ཌེང་ཌེང་ཌེང་རེད། རྡ་རམ་ས་ལ་ཡོད་ད་ཨིན་དྲི་རིང་པོ་ད་ཡོད་མ་རེད་ཡང་ཡོད། ཨོ་རྡ་རམ་ས་ལ་ཡོད་ཡིན་ན་ཡང་ལ་ཨིན་དྲི་རྒྱུན་རིང་པོ་འགྲོ་འོང་བ་ད་ཨ་མ་ཆུ་ཚོད་ཆ་ལྷག་འགྲོ་ཡོད་མ། ཨོ་འདི་རེད་ཤག་ད། ཡ་ཅ་ལོ་ད། ད་དེ་ཀོ་ལ་ཁམ་ལས་གང་འདི་ལས་སུས། ད་དེ་འགྲོ་སྐྱིད་ཕུན་ཚོགས། ད་དེ་རྒྱ་ནང་སྙིང་རྗེ་ད་ནང་སྙིང་རྗེ་པོ་ད་དེ་ལ་ཀ་སི་ར་ད་དེ་ནི་ལ་ང་འདི་ཡག་པོ་དེ་ཡོ། ཉ་ག་ལི་ག་ལི་ཅོ། ད་དེ་ས་ཆ་ཀིམ་ཏོ་ཅི་ལེ་རེད། ཁང་པ་དེ་སྙིང་རྗེ་པོ་ཐེ་དེ་ལས་དེ། ཁང་པ་དེ་ཡག་པོ་ཐེ་དེ་ལས་ད་དེ་སྙིང་རྗེ་པོ། ཁང་པ་སྙིང་རྗེ་མོ་འདུག་ར། ཁང་པ་ཡང་སྙིང་རྗེ་མོ་འདུག་དེ་ནི་པ་ཡང་སྙིང་རྗེ་མོ་འདུག་ལང་ཀ་ཆ་ག་ཟེར་ཞིག་ན་སོ་དམ། ད་དེ་ངེས་འཇུག་ངེས་འཇུག་ངེས་འཇུག་ཉ་ལང་ཀ་ཧ་རི། ཀི་ལོ་མི་ཊར་8་ཟེར་ཡོད་ལང་ཀ་ཚང་མ་ག་དང་གོ་དུང་རེད། རེད་རེད་ཨ་མ་ཡུལ་ད་དེ་རིང་ད་ང་ཚོ། དེ་བ་སྐུ་ཊི་བཏང་ར་འཁོར་ལོ་དེ་འདྲེ་ད་ཤུགས་ཤུགས་འདུག་ཕུག་ཡ་དམ་པ་ཅིག་ཤི་ད་ང་ཚོ། ད་དེ་དཀའ་ལས་རྒྱག་ནས་ལས་ཕ་ཡི་ཀན་ཅན་ཇུང་ང་། ཀན་ཅན་ཇུང་ང་རེན་ཅི་ད། མེས་མ་རའི་སི། བའི་ད་ཤོག་ཤོག་འགྲོ། ཚ་བ་ཚིས་ལ་སྟེ་ཧི་རོ། ད་འགྲོ་ཡ་རེད། ཀ་ལ་ཀ་ལ་ཧེ། ཀ་ལ་ཀ་ལ། ཀ་ལ་ཆི་མ་ང་། ཡ་ཁྱོད་ད་ཧེལ་མེ་ཊི། ང་། ག་རེ། ཁྱོད་འགྲོ་ཡ་ལས་ཁྱོད་ཚོ་སྦྱོང་བ་དེ་གི། ཁྱོད་ཧེལ་མེ་ཊི་ཁྱོད། ཧ་ཧ། ཨོ་ད་ལེས་ད་དེ་ལ་ཕའི་ནལ་ལི། ཨ་མ་གི་ཊ་ར་ཕིག་ཇེམ། གཅིག་ཉང་གཅིག་ཉང་། ཨོ་ཡུ་ཀོ་སོ། མི་མང་ཐལ་མི་མང་ཐལ། ད་ལས་ད་གོམ་པ་རྒྱག་གི་ཚོད་རེད་ད། ད་གོམ་པ་རྒྱག་གི་ཚོད་ནི་གང་ཤེས། ཤིང་བཙུགས་འདུག་ཡ། ང་ཚོ་ད་ཤིང་གོམ་མི་འདུག་བསམ་སོང་། མ་ལི་ར་ད། མ་ལི་ར། ནི་ང་ཚོ་ཨ་ནི་མོ་ཊ་དང་སྦག་སྦག་དང་ཁ་ཀུ་ཅིག་འགྲོ་ཡ་མི་འདུག་དེ་ནི་སོ་སོ་རང་གིས་ཨ་ནི་གོམ་པ་རྒྱག་ནས་འགྲོ་འདུག་སྐར་མ་20་ཅིག་འགྲོ་འདུག་ཨ་ནི་ལགས་སོ་རྣམ་པ་ཚོ་སྤྲོ་ཡོང་རེ་བ་ཡོད། ད་གནས་མཇལ་འགྲོ་གི་འགྲོ་འདུག་ད་བས་དེ་འདྲ་བལ་ཡུལ་གནས་མཇལ་འགྲོ་ཡ་ཝ་ཝ་ཨ། འོ་དེ་འདྲ་འགྲོ། ད་དཀའ་ལས་ཞུ་ཐུབ་པས་བལ་ཡུལ་གནས་མཇལ་འགྲོ་ཡ་འགྲོ་གང་ཞིག་ད་ག་རེ་བྱས་ན་པར་ཅིག་རྒྱག་རེད་ཚར་ད་གཟུགས་པོ་འདི་བཅོས་མ་རེད་ང་ཚོ། ད་དེ། རྒྱ་མི་ཚོ། की हाल हो? बढ़िया, बढ़िया। ད་དེ་འགྲོ་དེ་ཤི་དེ་ཚང་མ། རྒྱུག་པ་ལ་ཡོད་ཨ། སྒོར་མོ་10་རེ་ཤི་ཡ་ན་ང་ཚོ་ད་ཡ་མེད། གཞོན་ཤོས་ར་ད་ད། ད་ད་ད་གང་ཤི་ད་གཞོན་ཤོས་ཡིན་བསམ་གི་འདུག་ད་ཧ་ལ་ད། ཁྱེད་རང་ཚོ་ག་རེ་བསམ་གི་འདུག་ཀོ་མེན་ཊི་ཅིག་སྤྲད་ད་ད་ལས་ཡོང་། ཝ་ལེ་ར་སྟོན། ཡ་ཛ་གི་ར་ཨ་ནི་མཐོང་གི། རྒྱུག་པ་གོ་འདུག་གོ་མི་འདུག་ད་དེ་རིང་དེ་ལུས་སྦྱོང་དང་ཚང་མ་རེད་འདུག་སྦག་སྦག་ལ་ཡ་སྦྱོང་བརྡར། ཨོ་ཧོ། རྒྱུན་རིང་པོ་བྱས་ལ། ད་ཊེ་ཀིང་འགྲོ་ཆགས་ཊེ་ཀིང་། རེད། ཀེ་དར་ནཱཐ་ལམ་ཁ་དང་ད་ལམ་ཁ་ཉག་ཤ་ཚང་མ་ག་ལེ་ག་ལེ་འགྲོ་ཤི། ཚང་མ། གོམ་པ་ཡན་ཐང་ཆད་ཟེར། ཐང་ཆད་ཟེར། ཨམ་ཆི་དེ་ལ་ཞུ་ཡི་ཉམས་ས། མི་ཨམ་ཆི་དེ་ལ་ཞུ། གཅིག་ལ་ཞུ། ལ་ཞུ། ལམ་ཁ་ཞེ་དྲག་ཚོགས་དང་དགའ་ཐང་དགུ་ཐུང་ལ་ར་དྲན་པ་བརྗེད་ད། ད་སླེབས་རོགས་འདུག་ད་སླེབས་ཚར་ཤི་ད། ཨོ། ལམ་ཁ་འདི་ཐག་རིང་པོ་ད་ཚོར་མ་སོང་ད་ར། ཡིན་ནའི། དེ་རིང་ཡུལ་སྐོར་སྤྲོ་འཆམ་པ་དཔེ་མང་པོ་སླེབས་ད། འདི་ལམ་ཁ་ང་ཚ་བཀག་ཞིག་འདུག་ཡ། ལམ་ཁ་བཀག་ར། འདི་ཐག་རིང་མདོག་འགྲོ་ཚོར་ཡ་ཟེར། ལམ་ཁ་ཁ་འུ་ཞིག་འདུག་ར། འདི་ནང་ལོགས་ལ་མི་འགྲོ་མཁན་དཔེ་མང་པོ་འདུག་ཨོ་དེ་འདྲས་རེད་ཤག་ད་སླེབས་སོང་དེ། ཨོ། Welcome to Jungle Falls. ད་མར་འགྲོ་དེ། བ་ག་ཚོད་རིམ་པ་རྒྱལ་ས་དོ། ཨ་མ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 ། ཅང་ཀེ་ཕོལ་སི་ལ་ཡ་ལ་ང་འདི་ཞི་ནང་སོགས་སུ་འདུག་ཡ། ཨ་ནི་ན། དེ་མ་ཛ་ན་ད་ཉག་ཤ་ད་དེ་མ་འདི་ད་འདི་ད་ཡོད་ཞི་ནང་སོགས་ཕ་ཡི་ད་ད་ཕ་ཡི་ཀི་མ་ལ་ཡང་ཀོལ་སོང་གོ་དེ་སིང་ཀོལ་ཌ་རའིབ་འགྲོ་ཤི་ད་དེ་ད་ཨ་མ་ཞེ་རེ་ཤི། དེ་ཀ་མ་ཅི་ཕེ་ཝ་རིཊ་སི་ཊའིལ་དེ་དེ་དེ་ད་ཀེ་ཀ་མ་ཅིག་བསྟན་ད་བས། ཀེ་ཀ་མ་ཡ་ལ། སྨྱོན་པ་རེད་ཞེས་རྒྱལ་ར་ཡག་པོ་མི་ཏེ། ཨོ། ཨ་མ། ད་ཅང་ཀེ་ཕོལ་རྫོགས་སོང་ལེ། ད་ལོ་རེ་རེ་ཡང་གཞན་ཅིག་འཛེག་རེད་ལེ། སྨྱོན་པ་རོ་གཞན་འཛེག་རེད་ལེ་དེ། དེ་སྨྱོན་པ་རོ་ད་མི་འདུག་སྨྱོན་པ་ཆ་ཞུ་བའི་ཀེམ་ར་ཏིས་ཀ་ཆི། ཨོ་ད་དེ་ཅང་ཀི་རེད། ཅང་ཀི་ཡ་རེད། ད་ཕོལ་དེ་འདི་རེད་ཤག་འབབ་ཆུ་ཡོད་ར། འབབ་ཆུ་ཅང་ཀི་འབབ་ཆུ། ད་ས་ཆ་གཞན་པ་མང་པོ་ཅིག་འགྲོ་ཡ་ཡིན། ཏའི་ཏའི། ཏའི་ཏའི་ཆི། ཏའི་ཏའི་ཆི། བཱའི་བཱའི་ཅང་ཀི་ཕོལ། ཐང་ཆད་ས། ད་དེ་བུ་མོ་དེ་འགྲོ་ཚར་མི་འདུག་འགྲོ་ཚར་མི་འདུག་ས། ཨ་ཡ་འདི་ཐང་ཆད་ས་ཁོ་མིན་ད་ཉག་ཤ་ང་། ཨེ་རྫུན་མ་ཡིན། ཡ་དངོས་གནས་ལས་ནི། མ་འགྲོ་དེ་བབ་གི་བཏང་ཤ་ཡིན་པ། ཡར་ལ་ཆེན་པ་དང་ས་ཟེར། ད་དེ། ཇ་གཏོང་རེད་ད་དེ། ཇ་ཇ། འདི་ནོར་མལ་འདི། ཇ་ཞིམ་པོ་འདུག་ཇ་ཡག་པོ་ཞིག་ད་ཇ་ཞིམ་པོ་འདུག་ཨ་ལེ་ཇ་ཞིམ་པོ་འདུག་ས། ཞིམ་པོ་བྱུང་ས་ཨ་ལེ། ང་ཆུ་འདུག་ཡིན། ང་ཆུ་འདུག་ཡིན། འོ་མ་ད་ཚང་མ་ཏག་ཏག་ཡོད་ཀྱི་འདུག་ལེ་ཨ་ལེ། ད་དེ་པར་རྒྱག་ཡིན་ལེ་ཤི་ཏེ། བྱིའུ་པར་རྒྱག་ད་དེ་བྱིའུ་པར། དེ་བྱིའུ་པར་རྒྱག་དེ་ཤི་ཏེ། བྱིའུ་དེ་ཚོ་པར་རྒྱག་དེ་ཤི། ཀེམ་ར་ཆེན་པོ་ཆེན་པོ་གིན་ས་ལ་ཀིན་མར་འགྲོ་དུས་རྒྱག་དེ་ཤི། ད་དེ་རྒྱག་དེ་ཤི། ད་འགྲོ། ད་དེ་ལ་བ་བ་ཛ་ལི་སོ་ཉིན་ཁ་ལག་ཞིག་ཟ་དེ་རེད། ད་ཆུ་ཚོད་2་དེ་ཆགས་རེད་ཅེས་རེད་ཤི། ད་དེ་ང་ཚོ་ཉིན་ཁ་ལག་ཟ་འགྲོ་རེད་ནང་ལོགས་ལ། གེམ་ཚོ་ཨ་ལེ་སྐྱིད་པོ་བྱུང་སོང་ལེ། ལེ་སྐྱིད་པོ་བྱུང་སོང་། ད་ང་ཚོ་འགྲོ་རེད་ཤི། ཨེཌ་ཝེན་ཅར་འགྲོ་རེད། ཨེཌ་ཝེན་ཅར་འགྲོ་ཚོར། སྦག་སྦག་དེ་ཇར་ནི་དེ་ཀོ་ཨེཌ་ཝེན་ཅར་སྐྱིད་པོ་བྱུང་སོང་། ཧའི་ཀིང་གི་རེད་ཤག་མང་པོ་རེད་ཤག་ད་རེས་འདི་ལ། ད་དེ་ལན་ཆི་རེད། With view and our members ཚང་མ་རེད། ལྟོགས་ཤི་ཚང་མ། ཨོ་ད་ཁ་ལག་ཚར་སོང་། ཁ་ལག་ཟ་ས་ཡིན། ཨ་ནི་ད་ཚང་མ་གྲོད་ཁོག་རྒྱགས་རེད། ད་ག་པར་འགྲོ་ཡ་ཡིན་ན་ཧ་གོ་མ་སོང་། ད་ད་གིན་དངོས་གནས་བྱས་ན་ནོག་ད་ར་རེད། ག་རེ་གྲུ་གཟིངས་བཏང་ས་འགྲོ་ཡ་རེད་ད་ར། འོ་དེ་དེ་ནས་ཆུ་ཚོད་1་རེད་2་རེད་ཅིག་འགོར་གི་རེད་ལབ་ཟེར། ཨ་ནི་ཆུ་ཚོད་1་2་འགོར་གི་འདུག་ཨ་ནི་ང་ཚོ་ཨ་ནི་ཕྱི་པོ་ཆགས་འདུག་ཨ་ནི་འོ་བྱས་ནས་ད་ང་ཚོ་པི་ལན་ཅེན་ཇི་རེད། ད་ག་པར་སླེབས་ཡོད་མེད་ཧ་གོ་མ་སོང་། ར་སྟེ་དེ་བྱས་ར། ཉ་ད་འདི་ཚང་མ་འདི་ལྟ་འདོད་ད་ང་ཚོ་ད་ལྟ་ང་ཚོ་འདི་ལ་ཡོད་རེད་ས། ད་རིང་ང་ཚོ་ད་གིན་ང་ཚོ་ག་པར་འགྲོ་རེད། ས་བ་བ་བ། འོ་དེ་ས་ཨེ་འདྲ་མང་པོ་འགྲོ་ཤི་ན་འདི་ལྟ་དེ་ང་ཚོ་ས་ག་པར་འགྲོ། I love ལ་བ་ད་གིན་ཕ་ནི་ད་འོ་དེ་དེ་ནི་ཕ་རུ་ན་ཀ་ལིང་པོང་སའིཌ་ལེ་འོར། ད་ད་ལྟ་ག་པར་འགྲོ་རེད། ང་ཧ་གོ་མ་སོང་། ང་ཚོ་ག་པར་འགྲོ་རེད་ད་ལྟ། ད་ལྟ་ད་ཏེ་ཏེ་ཅི་ཏེ་ནི་ཅོ། ཡ་ཡ་ལྕགས་པོ་ཆི། དེ་དེ་ལ་འགྲོ་ལས་ཁ་རུ་དགོན་པ་ད་ར་ལས་དེ་ག་ཏུ་དེ་བ་ཆི་དེ་འདུག་ད། དགོན་པ་ད་ར་མོ་ན་སི་ཊི། འོ་དེ་འགྲོ་རེད་ཤག་ཨ་ནི་དེ་ནི་ང་ཚོ་རི་ལི་ཁོ་ལ་བརྒྱུད་ནས་ཨ་ནི་ཁ་ཐུག་ཀ་ལིང་པོང་འགྲོ་རེད་ཤག་ཨོ་ཁེ། ད་འགྲོ་ཡར་དང་པོ་འདི་དེ། གངས་རིན་པོ་ཆེ་སྐོར་ག་འགྲོ་ཡར་དེ་ཁོ་ཚོ་གངས་རིན་པོ་ཆེ་སྐོར་ག། ཝེ་གནམ་གཤིས་གྲང་མོ་འདུག་ཨ་ད་དེ། གི་ཉི་མ། གངས་རིན་པོ་ཆེ་སྐོར་ག་འགྲོ་ཡ་ར། གངས་རིན་པོ་ཆེ་སྐོར་ག་འགྲོ་ད་གྲ་སྒྲིག་བྱེད་ན་མ་གཞི་དམག་ས་ལ་འགྲོ་དུས། ད་གཟུགས་པོ་འདི་བདག་པོ་ཡག་པོ་རྒྱག་ན་མ་གཞི། དགེ་བསོད་ནམས། ཆ་ཉན་པས། ཡ་ད་བཏུམ་ཡིན་ཚང་མ། चलो, let's go. Go. ད་དེ་ལམ་ཁ་ལམ་ཁ་ཐ་ལ་འགྲོ་ད་འདི་རུ་རེ་ཤི་ད་ར་བ་རུ་བའི་ཁ་རེ་ཁྱོན་ཚང་མ་ཕྱིན་དུས་རྒན་ལགས་ཁོང་ཚོ་རྒྱབ་ནས་དེ་ཤི་དེ། Sunset. What a view, this view, view. What a view. With the pine tree. མ་ན་ལི་སིན་འགྲོ་དེ། ཧི་ཛོ་ཡི་ད་རང་ལས་ཏེ། སིན་ཡོད་སྙིང་རྗེ་མོ་དེ་ལས་ད་དེ། ཀ་མ་ཨ་རི། བ་བ་ན་ཆུ་ལུ་ཡི་སར་ས་ད་ད་གི་རིལ་སྐྱར་ད་ལི། ལས་སོ་ཧི་རོ། ད་ཚོ་ཨ་འདྲི་དོ་ལེ། མ་ན་ལི་ལས་ཚ་བ་འདུག་ལ། བ་བ་ན་ལ་ཆུ་ལུ་ཡི་སར་ལས་ད་བེ། ཨ་ནི། ཨ་འདྲི་དོ་ད། དལ་འདི་འདྲ་ཏིས་ཏེ་བ་བ་ལ། དེ་pine tree view། ད་དེ་དགོན་པ་འདྲ་ར། དགོན་པ་འདྲ་ར་ལེ་རེད། ཨོ་ད་དེ་ལས་དགོན་པ་འདྲ་ར་ཅི་དེ་དགོན་པ། མཆོད་རྟེན་དོ། ཨ་མ་ད། Sunset དང་མཉམ་དུ་ལ་མཆོད་རྟེན་ད། ཨོ་ད་དེ་དེ་ནས་ཡུལ་རྫིག་པོ་དེ་ཡོད་དུ་གེ་ཕན་ཚུན་ཚོ་ད་ད། ཨ་མ་ད། ཨོ། ལགས་སོ། ཨ་ནི་ག་རེ་ད་ནག་ཁུང་ཆགས་འདུག་ཨ་བརྙན་ཐུང་འདི་མཚམས་བཞག་འོ་བསམ་སོང་། ད་ག་རང་ལ་ཨ་ནི་བརྙན་ཐུང་འདི་དུམ་བཅད་ཡིན། འདི་ག་བ་རེད་ས་ཆ། དགོན་པ་ད་ར་རེད། དགོན་པ་ད་ར་ལ་ན་ལ་བ་ནི་ཆུ་ཚོད་ཕྱེད་ཀ་སུ་འགྲོ་འདུག་ར། འོ་དེ་རེད། ལ་བ་ལ་ན་ངི་ལ་ཡིན་བསམ་སི་ར། ཀ་ལིང་པོང་ནས་ཆུ་ཚོད་1་སུ་ལང་ག་རེད། འོ་དེ་རེད། ཨ་ནི་ལ་བ་ལི་ར་ལ་བ་ནི་འདི་ནི་ཆུ་ཚོད་ཕྱེད་ཀ་ལང་ག་རེད། ཨ་ནི་ངེད་ཀྱི་རྗེས་མའི་བརྙན་ཐུང་དེ་ལས་རྗེས་ཡོང་གདོང་པ་གསར་བ་ཡིན་ན་like, share, subscribe གང་མང་བྱེད་རོགས་གནང་། ལགས་སོ། ཚང་མ་ལོ་ལྕགས་པོ་བཏང་རོགས་གནང་། Bye bye. མཆོད་རྟེན་ནི་view། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་ལེ། ཤི་ལེ།